རང་རིགས་གཞིས་བྱེས་གཉིས་ལ་ཡོད་པའི་སེར་སྐྱ་ཕོ་མོ་མཆོག་དམན་ཚང་མ་ལོག་ལ་ཞུ་ཡག་ལ། ད་རིང་བོད་ཤིང་རྟ་གནམ་ལོ་གསར་དུ་བཞད་པའི་དུས་བཟང་ལ་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ད་ང་རང་ཚོ་འགྲོ་བ་མིས་མཚོན་པའི་གང་ལྟར་སེམས་ཅན་ཚང་མ་ལོག་གི་ཅིག་ག་སོ་རེད། བསམ་བློ་འདྲ་མི་འདྲ་དང་། ཅིག་ལྟ་གྲུབ་འདྲ་མི་འདྲ་ཡོང་གི་རེད། དེ་ཡིན་ན་ཡང་ཚང་མས་དོན་དུ་གཉེར་བྱ་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་རེད། འདི་འདྲ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་ད་ནང་པ་སངས་རྒྱས་པའི་སྟོན་པ་ཐུགས་རྗེ་ཅན་གྱིས་གསུངས་པའི་ནང་ལ། དེ་ནི་ད་ལྟ་ང་རང་ཚོ་བདེ་སྡུག་གི་གནས་ཚུལ་མང་པོ་ཡོང་གི་ཡོད་པ་དེ་ཚང་མ་ལོག་ཨ་ནི་གཞན་གྱིས་བྱས་པ་མ་རེད། རང་རང་སོ་སོས་ལས་བཟང་ངན་བསགས་པ་ལ་བརྟེན་ནས་བྱུང་བ་ཡིན་པ་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་མ་གཞི་ག་སོ་རེད། ཅིག་གསོལ་བ་བཏབ་ཡག་དང་སྐྱབས་འཇུག་ཞུ་ཡག་དང་ཅིག་སྨོན་ལམ་རྒྱབ་ཡག་ཟེར་དེ་ཚོ་གལ་ཆེན་པོ་རེད། དེ་ཡིན་ན་ཡང་གཙོ་ཆེ་ཤོས་འདི་རང་རང་སོ་སོས་ཨ་ནི་སྒོ་གསུམ་གྱི་བྱ་བ་དེ་ཨ་ནི་མི་དགེ་བའི་དབང་དུ་མ་སོང་བར་དགེ་བའི་ལམ་དུ་བསྒྱུར་ཐུབ་པ་ཞིག་བྱུང་བ་ཡིན་ན། ཨ་ནི་ང་རང་ཚོ་དོན་དུ་གཉེར་བྱ་བདེ་སྐྱིད་དེ་བྱུང་བྱུང་བ་རེད། དེ་ལྟར་མ་བྱུང་བ་ཡིན་ན་ང་རང་ཚོ་སྨོན་ལམ་ག་རེ་ཞིག་བརྒྱབ་པ་ཡིན་ན་ཡང་ཨ་ནི་ཡང་ཇི་ལྟ་བ་བཞིན་དུ་འགྲུབ་ཐུབ་ཡག་ཁག་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་གཙོ་ཆེ་ཤོས་ཨ་ནི་ང་རང་ཚོ་སོ་སོ་སོ་གི་རང་དོན་རང་གཅེས་ཀྱི་ཐོག་ནས་ཨ་ནི་སྡིག་པ་མི་དགེ་བའི་ལས་སྤང་ཡག་དང་དགེ་བའི་ལས་སྒྲུབ་ཡག་ལ་ཡང་ཚང་མས་འབད་བརྩོན་བྱས་པ་ཡིན་ན་ཨ་ནི་བདེ་སྐྱིད་ལེགས་ཚོགས་མཐའ་དག་འབྱུང་རྒྱུ་ཡིན་པ་སྨོས་མ་དགོས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་གིས་ཐུགས་སྣང་གནང་རོགས་གནང་། དེ་བྱུང་པ་ཡིན་ན་ཨ་ནི་རང་བཞིན་གྱི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞིག་བདེ་སྐྱིད་གང་ལ་འཕྲལ་དང་ཡུན་ག་དུས་ཡིན་ན་ཡང་དཔེ་ཡོང་ཡོང་པ་རེད། ཨ་ནི་དེ་ཨ་ནི་གལ་ཆེ་ཤོས་ཅིག་ལ་གཙོ་བོ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ད་གང་ལྟར་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ཚང་མ་ལོ་ད་ལྟ་བར་དུ་ཡང་ལེགས་ཚོགས་མཐའ་དག་བྱུང་པ་རེད། ཨ་ནི་ད་དུང་ཡིན་ན་ཡང་ཨ་ནི་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་གིས་ད་ཟབ་པ་དང་རྒྱ་ཆེ་བའི་ཨ་ནི་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་གས་དེ་ད་ཅིག་སྐབས་སྐབས་སུ་ཅིག་ཀློག་ཡག་དང་སྐབས་སྐབས་སུ་ཕ་གི་ཅིག་ཁ་སོར་མིག་དཔེ་བཟང་བཟང་འདྲ་བོ་བྱེད་ཡག་དེ་འདྲས་ཙམ་མ་ཡིན་པ་ཡང་ནས་ཡང་དུ་ཨ་ནི་ཅིག་མ་ཤེས་པ་ཤེས་པར་བྱས། ཤེས་ནས་དེ་ནི་རང་གི་ལུས་ཀྱི་རྣམ་འགྱུར། ངག་གི་སྨྲ་བརྗོད། བསམ་པའི་འཁྱེར་སོ། ལུས་ངག་ཡིད་གསུམ་གྱི་གང་དག་ཅིག་བྱ་སྤྱོད་གང་ཡིན་པ་དེ་ཚང་མ་ལོག་རྒྱལ་བའི་བཀའ་དང་མཐུན་པ་ཞིག་བྱུང་བ་ཡིན་ན་ཨ་ནི་དེ་ལས་ལྷག་གི་ཨ་ནི་ཞབས་བརྟན་སྒྲུབ་ཡག་དང་དེ་ལས་ལྷག་གི་ཨ་ནི་ཆོས་སྒྲུབ་ཡག་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་ཨ་ནི་ཆོས་སྒྲུབ་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བདེ་སྐྱིད་ལེགས་ཚོགས་ཐམས་ཅད་འབྱུང་རྒྱུ་ཡིན་དུས་ཙང་ནས་དེ་དོན་ཨ་ནི་གང་གས་ཕ་གའི་ཐུགས་ལ་འཇགས་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་ལ་ཡང་བསྐྱར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ།